འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་སྐུ་འཁྲུངས་ནས་ལོ་ངོ་100་འཁོར་བའི་བརྒྱ་སྟོན་དུས་དྲན་སྔ་ལོའི་སྤྱི་ཟླ་5་པའི་ཚེས་22་ཉིན་ནས་འདི་ལོའི་སྤྱི་ཟླ་5་པའི་ཚེས་22་བར་ལོ་འཁོར་མོ་གཅིག་གི་རིང་སྲུང་བརྩི་ཞུས་ཡོད་པ་རེད། འདི་ཚེས་22་ཉིན་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ས་ཁོངས་སུ་ཆགས་པའི་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དྲན་རྟེན་སྐྱེད་མོས་ཚལ་དུ་སྐུ་མགྲོན་གཙོ་བོ་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་13་པ་དབང་ཕྱུག་རྣམ་རྒྱལ་མཆོག་གིས་དབུས་པའི་འབྲས་ལྗོངས་མངའ་སྡེའི་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཆ་མཆོག་དང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་ལམ་བུ་དང་ཟམ་གྱི་བློན་ཆེན་བསམ་གྲུབ་ལེབ་ཆ་མཆོག་དེ་བཞིན་རྒྱལ་སྲས་སྐུ་གཞོན་དཔལ་ལྡན་འགྱུར་མེད་རྣམ་རྒྱལ་མཆོག་དང་ནང་མི་སྐུ་འཁོར་གཞན་ཡང་འབྲས་ལྗོངས་ནང་གི་ས་གནས་མང་ཚོགས་དང་བོད་རིགས་ཁག་ཅིག་ལྷན་འཛོམས་ཀྱིས་སྐུའི་བརྒྱ་སྟོན་སྲུང་བརྩི་ཞུས་གནང་སོང་། འདི་ལོ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ངོས་ནས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་སྐུ་འཁྲུངས་ནས་ལོ་100་འཁོར་བའི་དུས་དྲན་ལོ་འཁོར་མོ་གཅིག་གི་རིང་ལ་སྲུང་བརྩི་ཞུ་དགོས་དོན་གཙོ་བོ་ནི་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་འདི་དབུ་འཛུགས་ཐུབ་ཡོད་དུས་ད་རེས་ཁོང་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དུས་དྲན་སྲུང་བརྩི་ཞུས་པ་ཞིག་ཡིན་པ་དང་མ་འོངས་པར་ཡང་ཁོང་གི་འཁྲུངས་སྐར་མུ་མཐུད་ནས་སྲུང་བརྩི་ཞུ་རྒྱུ་ཡིན་འདུག། དཔལ་ལྡན་དོན་གྲུབ་རྣམ་རྒྱལ་གང་ཡིན་ཟེར་ན་ཁོང་ང་ཚོའི་རྣམ་རྒྱལ་གསོ་རིག་འདི་ཚང་མ་ཁོང་རེད། སྔོན་མ་ནས་འགོ་བཙུགས་ཡག་དང་དེ་བཞེངས་ཡག་བྱས་དེ་འདྲ་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་བཀའ་མོལ་གནང་ན་རྒྱལ་བ་རིན་པོ་ཆེ་གིས་དེ་བྱུང་ནས་ཨེཌ་ཝའིས་གནང་ནས་ཁོང་ང་ཚོ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དེ་སྐབས་ལ་ང་ཚོ་རྒྱལ་སྲས་རེད། དེ་གཞུག་མ་ཁོང་ཚོའི་རྒྱལ་པོ་གནང་ནས་ད་ཁོང་གཉིས་དེ་ནས་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་ཨིན་ཌི་ཡ་གི་ཕརསཊ་པ་རའིམ་མི་ནིས་ཊར་ཁོང་ཚོ་གི་དེ་ཨི་ནོ་གུ་རེ་ཤན་ཁོང་གནང་ཡིན། དེ་སྐབས་ལ་it was1958། ད་དེའི་ཉི་མ་ནས་ཚུན་ཆད་དེ་གང་ཡིན་ཟེར་ན་སྔོན་མ་དེ་ང་ཚོ་ད་འབྲས་ལྗོངས་རྒྱ་གར་ལ་བཞུགས་ཡོད་མ་རེད་བ། Till1975། དེ་སྐབས་དུ་ལོ་18་དེ་ང་ཚོ་གཞུང་རྐྱང་ང་ཚོ་འབྲས་ལྗོངས་རྒྱལ་པོ་རང་ཁོང་པྲེ་སི་ཌེནཊ་གནང་ཡིན། ད་after75་གང་བྱུང་ཡིན་ན་ང་ཚོ་ད་འབྲས་ལྗོངས་ལ་དེ་སྲིད་བྱུས་ཏོག་ཙམ་བྱུང་ཡོད་རེད་བ། བར་ཆད་ཏོག་ཙམ་བྱུང་ནས་དེ་ནས་དེ་གཞུག་མ་དེ་ང་ཚོ་གོ་ཝར་ནར་སུ་ཡིན་ན་ང་ཚོ་སི་ཊེཊ་གི་ཁོང་དེ་ནས་པྲེ་སི་ཌེནཊ་གནང་གི་ཡིན་ཡོད་ཟེར་ཏེ་ང་ཚོ་འདུག་ས་དེ་ནང་བཞིན། འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་ཕྱི་ལོ་1923་ཟླ་བ་5་པའི་ཚེས་23་ཉིན་སྒང་ཏོག་ནང་ཆགས་པའི་འབྲས་ལྗོངས་རྒྱལ་པོའི་ཕོ་བྲང་དུ་ཡབ་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་མཆོག་དང་ཡུམ་ཀུན་བཟང་བདེ་ཆེན་མཚོ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་ཕྱི་ལོ་1965་ལོའི་ཟླ་བ་4་པའི་ཚེས་4་ཉིན་འབྲས་ལྗོངས་རྒྱལ་ཁང་དུ་རྒྱལ་རབས་12་པར་མངའ་གསོལ་ཞུས་ཡོད་འདུག། སྤྱིར་འབྲས་ལྗོངས་རྣམ་རྒྱལ་རྒྱལ་རྒྱུད་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་ཆོས་ཕྱོགས་ཀྱི་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་ཡོད་པ་མ་ཟད། འབྲས་ལྗོངས་ཆོས་རྒྱལ་རྒྱལ་རྒྱུད་ཀྱི་བཙུན་མོ་ཕལ་ཆེ་བ་བོད་ནས་བཞེས་ཡོད་འདུག། 1642་ལོ་ལ་འབྲས་ལྗོངས་ད་ལྟ་རྣམ་རྒྱལ་རྒྱལ་རྒྱུད་དེ་དབུ་ཚུགས་པ་རེད་བ། དབུ་ཚུགས་དུས་སྒང་ལ་ཨ་ནི་དེ་དུས་ད་ལྟ་ང་རང་ཚོ་དེ་བོད་ཀྱི་ད་ལྟ་རྒྱལ་དབང་སྐུ་ཕྲེང་ལྔ་པ་རེད། སྐུ་ཕྲེང་ལྔ་པ་དང་དུས་མཉམ་རེད། སྐུ་ཕྲེང་ལྔ་པ་གི་དེའི་སྐབས་དེ་དུས་འབྲས་ལྗོངས་རྒྱལ་པོ་ལ་གཟིགས་གསོལ་གནང་བ་དང་འབྲས་ལྗོངས་རྒྱལ་པོ་ལ་གཅིག་གནང་བ་དེ་འདྲ་བྱེད་དུས་དེ་བ་ནས་ཚུར་བྱས་ནི་རེད། ད་ཐག་ཉེ་ས་ནས་ཚུར་ཞུས་པ་ཡིན་ན། ད་ང་ཚོ་དེ་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་གྱི་ད་ལྟ་ཁོ་རང་གི་ཡུམ་འཁྲུངས་ས་དེ་ད་ལྟ་ཆོས་རྒྱལ་དེ་11་པ་ད་ལྟ་བཀྲ་ཤིས་རྣམ་རྒྱལ་གྱི་ཡུམ་དེ་ད་ལྟ་བཀྲ་ཤིས་རྣམ་རྒྱལ་གྱི་ད་ལྟ་དེ་རྒྱལ་མོ་དེ་ང་རང་ཚོ་བོད་ཀྱི་ད་ལྟ་སྐུ་དྲག་དེ་འདི་རེད་བསམ་གར་ས་དེ་གར་ས་ར་ག་ཤ་རེད། འོ་ར་ག་ཤ་བརྒྱུད་བྱས་ནས་ས་དབང་ར་ག་ཤ་བརྒྱུད་བྱས་ནས་ད་འདི་བ་བྱེད་དུས་དེ་བྱེད་དུས་བོད་དང་འབྲེལ་བ་ཏན་ཏན་ཆེན་པོ་ཡོད་རེད། འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12་པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་བོད་ལ་དུས་འགྱུར་བྱུང་སྐབས་ནང་པའི་བཀའ་བསྟན་གཞུང་ལུགས་ཡོད་དོ་ཅོག་དང་ཆོས་དང་འབྲེལ་བའི་གཙུག་ལག་རིག་གནས་རྣམས་འཇིག་པ་ལས་སྐྱོབ་པའི་ཆེད་དུ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གསར་རྒྱག་གནང་ཡོད་པ་མ་ཟད། ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་དམར་གྱིས་བཙན་འཛུལ་བྱས་པའི་རྗེས་ཁོང་ནས་ཐུགས་བརྩེ་བ་ཆེན་པོས་བོད་མི་བཙན་བྱོལ་བ་མང་པོ་ཞིག་ལ་རང་གི་མི་སེར་ལྟ་བུ་བྱམས་སྐྱོང་དང་རོགས་སྐྱོར་གནང་ནས་བོད་མིར་བཀའ་དྲིན་ཆེན་པོ་ཡིན་པ་རེད་འདུག། འབྲས་ལྗོངས་རྒྱལ་པོ་གི་སྲས་མོ་བཀྲ་ཤིས་རྣམ་རྒྱལ་གྱི་སྲས་མོ། ཕྱིས་སུ་ད་ལྟ་ཡབ་གཞིས་ཕུན་ཁང་ལྷ་ལྕམ། ཕུན་ཁང་ལྷ་ལྕམ་ཁོང་རང་རྐང་བཙུགས། ད་ལྟ་ང་རང་ཚོ་སྐྱབས་བཅོལ་བའི་ད་ལྟ་དེ་བ་བདེ་དོན་སྲིད་བདེ་དོན་དང་ཨ་ནི་དེ་ཕར་ཚུར་ད་ལྟ་གཞིས་ཆགས་སྐོར་དེ་ཚོ་ལ་དབུ་འཛིན་གནང་ཡ་དེ་འདྲས་ཀྱི་མཐུན་འགྱུར་ཆེན་པོ་གནང་སོང་། འོ་དེ་འདྲ་ཞིག་ངས་དྲན་གསོ་གི་འདུག་ལ། བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་སྐབས་གནས་སྟངས་ཧ་ཅང་ཞན་པོ་དང་བོད་མི་ཕལ་ཆེ་བས་སོ་སོའི་འཚོ་བའི་ཆེད་དུ་ལམ་བཟོ་དང་འབྲོག་ལས་ཡང་ཁག་ཅིག་ནས་ཚོང་ཙག་ཙིག་རིགས་གཉེར་ཡོད་པ་དང་། སྐབས་དེར་འབྲས་ལྗོངས་ཆོས་རྒྱལ་མཆོག་ནས་འབྲས་ལྗོངས་ནང་གནས་སྡོད་བོད་མི་བཙན་བྱོལ་བར་བཞུགས་གནས་དང་ཕྲུ་གུའི་ཤེས་ཡོན་སོགས་ཀྱི་ཐད་མཐུན་འགྱུར་གང་ཡོད་གནང་ཡོད་འདུག། ནས་ཆོས་རྒྱལ་ཁོང་རང་གི་ཕོ་བྲང་ལ་ང་ཐེངས་ཁ་ཤས་བཅར་མྱོང་། དེ་ངེད་ཀྱི་ད་སྦྱིན་བདག་འདྲ་ཅིག་དེ་ཅན་བ་རི་གི་པེ་སྐར་བ་བུ་ཟེར་བ་བུ་རིག་འཛིན་བ་བུ་ཟེར་ཞིག་ཡོད་རེད། ཨ་ནི་ཁོང་རང་ངེད་ཀྱི་ད་སྦྱིན་བདག་རེད། ཁོ་རང་མཉམ་དུ་ང་ཆོས་རྒྱལ་གྱི་རྩ་ལ་ཐེངས་མང་པོ་བཅར་མྱོང་། གང་མིན་ཚད་སྐུ་དྲིན་ཆེན་པོ་ཡིན། ཁོ་རང་གིས་དཔེ་ཇོས་མེན་དེ་ཚོ་དཔེ་ཡག་པོ་གནང་སོང་། དེ་ཚོ་ཆོས་རྒྱལ་ཁོ་རང་དཔེ་མི་སྲིད་ང་ཚོ་བོད་པ་ལ་དཔེ་དྲིན་ཆེན་པོ་རེད། དེ་ཚང་མ་ཧ་གོ་དགོས་པ་རེད། དྲིན་ཆེན་མ་ཟད་ད་ཅིག་ཚང་མ་ལག་པ་ བསྟན་ཡ་ཡོད་རེད། ར་སྤུངས་ལ་གཞིས་ཆགས་ཡིན་ནའི་རེད། སྦག་ཆགས་ཀྱི་གཞིས་ཆགས་དེ་ཡིན་ནའི་རེད། ནི་ག་བ་ཡིན་ནའི་དེ་འབྲས་ལྗོངས་ཆོས་རྒྱལ་ཁོང་རང་བོད་པ་ལ་དཔེ་མི་སྲིད་གང་མིན་ཚད་ཀྱི་སྐུ་དྲིན་ཆེན་པོ་རེད། ཕྱི་ལོ་1975འི་ལོར་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་ནས་རྒྱལ་པོའི་སྲིད་དབང་མཇུག་བསྒྲིལ་ཡོད་པ་རེད། སྐབས་དེར་འབྲས་ལྗོངས་ཆོས་རྒྱལ་མཆོག་ནས་འབྲས་ལྗོངས་ནང་གི་མི་སེར་ཡོངས་ཀྱི་བདེ་དོན་ཆེད་དུ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ཏེ་མི་མང་ཡོངས་ལ་སི་ཀིམ་མི་སེར་ལག་འཁྱེར་རམ་སི་ཀིམ་སབ་ཇེཀ་འབུལ་ཡོད་པ་དང་། སྐབས་དེར་བོད་མི་མི་ཉུང་བ་ཞིག་ནས་ཀྱང་ལག་འཁྱེར་དེ་བཞེས་ནས་ད་ཆ་བོད་མི་དེ་དག་ལ་ཡང་འབྲས་ལྗོངས་མི་སེར་དང་ཐོབ་ཐང་གཅིག་མཚུངས་ཐོབ་བཞིན་ཡོད་པ་རེད། ཕྱི་ལོ་1982ལོར་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དགུང་གྲངས་58ཐོག་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་སྙུང་གཞིའི་རྐྱེན་པས་དགོངས་པ་རྫོགས་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།